ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ཆེན་མོའི་སྐབས་སུ་བབ་པ་ཆིངས་ཆེན་པོ་ལྔ་ཡི་ནང་ནས་གཉིས་པ། བྱེ་བྲག་ཏུ་བྱ་བྱེད་ལས་གསུམ་བཤད་པ། ད་བྱ་བྱེད་ལས་གསུམ་བཤད་པ་དེ་ལ་ཡང་ས་བཅད་23ཡན་ཆད་གོང་དུ་ཞུས་གྲུབ་ནས། ད་ད་ལྟ་ས་བཅད་24པ། བྱེད་ལས་མ་འོངས་པ་དང་བྱ་ལས་མ་འོངས་པ་ལྟར་བྱེད་ལས་མ་འོངས་པ་ཡོད་མེད་བཤད་པ། འོ་དེ་མར་ཞུ་ཡ་ཡིན། ད་ཁ་སང་ལེ་ཚན་སྔ་མ་རྣམས་སུ་འདི་བྱེད་ལས་མ་འོངས་པ་ཟེར་ཡ་དེ་དང་བྱ་ལས་མ་འོངས་པ་ཟེར་ཡ་གཉིས་དེ། དོན་དག་དང་བཅས་པ་ད་ཞིབ་ཅིང་ཕྲ་བ་ནས་ཡང་སེ་ཡང་སེ་ཞུས་ཟིན་པ་བྱས། ད་ད་ལྟ་ག་རེ་ཟེར་ན་བྱེད་ལས་མ་འོངས་པ་ཟེར། ད་བྱེད་ལས་མ་འོངས་པ་དང་བྱ་ལས་མ་འོངས་པ་ཟེར་ཡ་དེ་བརྡ་སྤྲོད་མཁན་པོ་སྔ་མ་རྣམས་ཀྱི་བསྟན་བཅོས་འགྲེལ་པ་རྣམས་སུ་བྱེད་ལས་མ་འོངས་པ་དང་བྱ་ལས་མ་འོངས་པ་ཟེར་ཡ་དེ་ཚིག་ཡོངས་གྲགས་ཀྱི་ཐོག་ནས་གསུངས་ཡོད་རེད། ཡིན་ན་ཡང་བྱེད་ལས་མ་འོངས་པ་ཟེར་ཡ་དེ་ཚིག་གསུངས་ཡོད་མ་རེད་ལ། དེ་འདྲའི་གི་དོན་དག་ཡང་གསུངས་ཡོད་མ་རེད་ལ། ཚིག་དེ་ཡང་གསུངས་ཡོད་མ་རེད། ད་ཡིན་ན་ཡང་དེ་ལྟ་བུའི་གི་བྱེད་ལས་མ་འོངས་པ་ཟེར་ཡ་ཅིག་ཡོད་དམ་མེད་ཟེར། ད་དེ་ལ་བྱེད་ལས་མ་འོངས་པ། བྱ་ལས་མ་འོངས་པ། བྱེད་ལས་མ་འོངས་པ་ཟེར། ད་ཡོད་དམ་མེད་ཟེར་དུས་ཡོད་ལབ་པ་རེད། ད་དེ་ནི་ངས་བོད་ཀྱི་གསུང་རབ་རྣམས་ལ་ཁུངས་གཏུགས་ནས་བོད་ཀྱི་སྐད་དང་ཡི་གེ་གཉིས་ཀའི་ནང་ལ་ཡང་བྱེད་ལས་མ་འོངས་པ་ཡོད་རེད་ཟེར་ནས། ད་ཡོད་ན་ཡོད་ཚུལ་དེ་ག་འདྲ་རེད་ཟེར་ན། དང་པོ་ད་ཅིག་དཔེར་བརྗོད་ཀྱི་ལམ་ནས་ཞུས་པ་ཡིན་ན། ས་སྐྱ་ལེགས་བཤད་ཀྱི་ཚིག་ཁ་ཤས་དྲངས་བཞག་ཡོད། དཔེར་ན། དམ་པ་དཔོན་དུ་བསྐོས་གྱུར་ན། དོན་གྲུབ་པ་དང་བདེ་སྐྱིད་ཐོབ་ཟེར། དེའི་དབང་དུ་བཏང་ན། བསྐོས་གྱུར་ན་ཟེར། ད་འདི་ག་རེ་རེད་ཟེར་ན་བྱེད་ལས་མ་འོངས་པ་ཡིན་ཟེར་ནས། འོ་ད་འདུག་བྱས་ནས་ངོས་འཛིན་བྱེད་དགོས་རེད། དེ་ག་ནང་བཞིན་སྒོ་ང་གནམ་ལ་འཕངས་གྱུར་ན་ཟེར། འདི་འཕངས་གྱུར་ན་ཟེར་དེ་ག་རེ་རེད་ཟེར་ན། ཨ་ནི་ཆགས་པ་གཉིས་ལས་ཤན་འབྱེད་ཡོད། བྱེད་ལས་མ་འོངས་པ་ཡིན། ཞུན་མར་སྣོད་དུ་བཞག་གྱུར་ན་ཟེར། འདི་བཞག་གྱུར་ན་ཟེར་དེ་ག་རེ་ཟེར་ན་བྱེད་ལས་མ་འོངས་པ་ཡིན། ཁྱིམ་དུ་ལྟས་ངན་བྱུང་གྱུར་ན། ནོར་ལས་ཁྲིད་དེ་བཟློག་པ་དགོས་ཟེར། འདི་བྱུང་གྱུར་ན་ཟེར་དེ་ག་རེ་ཟེར་ན་བྱེད་ལས་མ་འོངས་པ་ཡིན་ཟེར་ནས། འོ་ད་དང་པོ་འདི་གཅིག་པོ་ཞུས་ན། འོ་འདུག་བྱས་ད་འདི་ག་རེ་ཟེར་ན་བྱེད་ལས་མ་འོངས་པ་ཡིན། ད་ཅི་བྱེད་ལས་གསར་བ་བྱེད་པ་ཡིན་པ་གཞི་བཞག་རེད། དཔེར་ན་བྱེད་ལས་མ་འོངས་པ་ཡིན་ན་ཡང་བྱེད་ལས་གསར་བྱེད་ཀྱི་སྒྲ་རེད། བྱ་ལས་མ་འོངས་པ་ཡིན་ན་ཡང་བྱ་ལས་གསར་བྱེད་ཀྱི་སྒྲ་ཆགས་འདུག་ཁ་སང་གོང་དུ་བྱེད་ལས་གསར་བྱེད་ཀྱི་སྒྲ་བཞིའི་ནང་ནས་བཞི་པ་དེ་བྱེད་ལས་མ་འོངས་པ་ཆགས་བསྡད་ཡོད་རེད། བྱ་ལས་གསར་བྱེད་ཀྱི་སྒྲ་བཞིའི་ནང་ནས་བཞི་པ་དེ་བྱ་ལས་མ་འོངས་པ་ཆགས་བསྡད་ཡོད་རེད་བ། ཨ་ནི་འདིའི་གོང་དུ་བྱེད་ལས་གསར་བྱེད་ཀྱི་སྒྲ་བཞི་ཡོད་པའི་ནང་ནས་ད། བྱེད་ལས་གསར་བྱེད་ཀྱི་སྒྲ་བཞི་ཡོད་པའི་ནང་ནས་ཐ་མ་དེ་ག་རེ་ཟེར་ན་ད་བསྐོས་པར་གྱུར། དཔེར་ན་འགྲུབ་པར་གྱུར་ཟེར་དེ་ཐ་མ་ཆགས་བསྡད་ཡོད་བ་ཁ་སང་། འོ་འདུག་བྱས་ནས། འགྲུབ་པར་འགྱུར་ཟེར་ནས་ད་དེའི་རིགས་སུ་གྱུར་པའི་དཔེར་བརྗོད་མང་པོ་ཅིག་ཞུས་ཡོད་རེད་བ། འོ་ད་དེ་ཁ་སང་གོང་དུ་ཞུས་པའི་གི་བྱེད་ལས་གསར་བྱེད་ཀྱི་སྒྲ་བཞི་པ་དེ་དང་ད་ལྟ་སྐབས་སུ་བབ་པ་བྱེད་ལས་མ་འོངས་པ་གཉིས་དོན་དག་གཅིག་པ་རེད་པས་ཟེར་ན་དོན་དག་གཅིག་པ་མ་ཡིན། ད་ལྟ་སྐབས་སུ་བབ་པ་བྱེད་ལས་མ་འོངས་པ་ལ་ག་རེ་ཡོད་རེད་ཟེར་ན་དེ་ན་སྒྲ་དེ་ངེས་པར་དུ་གོ་གི་རེད། བསྐོས་གྱུར་ན་ཟེར་དེ། ད་དེ་བསྐོས་གྱུར་ན་ཟེར་དེ་ག་རེ་བསྡུས་བཞག་ཡོད་རེད་ཟེར་ན། དོན་དག་ལ་ད་དེ་ཡང་བྱེད་ལས་གསར་བྱེད་ཀྱི་སྒྲ་ཡིན་པ་གཞི་བཞག་རེད་ད། དེ་བྱེད་ལས་མ་འོངས་པ་དེ་ཡང་བྱེད་ལས་གསར་བྱེད་ཀྱི་སྒྲ་རེད། བྱ་ལས་མ་འོངས་པ་དེ་ཡང་བྱ་ལས་གསར་བྱེད་ཀྱི་སྒྲ་རེད་བ། དེ་ག་ནང་བཞིན་བྱེད་ལས་མ་འོངས་པ་དེ་ཡང་བྱེད་ལས་གསར་བྱེད་ཀྱི་སྒྲ་ཡིན་པ་གཞི་བཞག་རེད། ད་དབྱེ་བ་ཕྱེ་ཡོང་དུས་བྱེད་ལས་མ་འོངས་པ་དེ་ད་གོང་དུ་བཞི་ཐམ་པ་ཞུས་ཡོད། ད་བྱེད་ལས་གསར་བྱེད་ཀྱི་སྒྲ་བཞི་ཞུས་ཡོད་རེད་བ། དེའི་སྒང་ལ་བྱེད་ལས་མ་འོངས་པ་བསྣན་ཡོང་དུས་ད་གྲངས་ལྔ་བཞག་ན་ཡང་འགྲིག་གི་རེད། དོན་དག་ལ་འདི་ག་རེ་ཟེར་ན་བསྐོས་པར་གྱུར་ན་ཟེར་བའི་དོན་དག་དེ་མར་བསྡུས་བཞག་ཡོད་རེད་བ། འདི་འགྲུབ་པར་འགྱུར་ཟེར་ཡ་དེ་འདི་བསྡུས་བཞག་དེ་འགྲུབ་པར་འགྱུར་ཏག་ཏག་འདུག་བ། དེ་འདི་བྱེད་ལས་གསར་བྱེད་ཀྱི་སྒྲ་ཆགས་སོང་བ། འདི་ན་སྒྲ་དེ་བསྣན་བཞག་དུས་དེ་ག་རེ་ཆགས་འགྲོ་གི་རེད། མ་འོངས་པ་གསར་བྱེད་ཀྱི་སྒྲ་ཆགས་འགྲོ་གི་རེད། དཔེར་ན། ཁ་སང་གོང་དུ་འདུག་བྱས་ནས་འགྲུབ་པར་འགྱུར་ཟེར་དུས་དོན་དག་ལ་འགྲུབ་པར་བྱེད་པར་འགྱུར་ཟེར་བའི་དོན་དག་རེད་བ། དེ་དུས་འགྲུབ་པར་བྱེད་ཟེར་འདི་ལ་འགྱུར་ཅེས་སྦྱར་བཞག་དུས་ནི་ག་རེ་ཆགས་འགྲོ་གི་འདུག་བྱེད་ལས་མ་འོངས་པ་ཆགས་འགྲོ་གི་འདུག་འགྲུབ་པར་བྱེད་པ་ཟེར་ཡ་དེ་ག་རེ་ཟེར་ན་བྱེད་ལས་གསར་བྱེད་ཀྱི་སྒྲ་རེད་བ། དེ་ལ་འགྱུར་སྦྱར་བཞག་དུས་བྱེད་ལས་མ་འོངས་པ་གསར་བྱེད་ཀྱི་སྒྲ་ཆགས་འགྲོ་གི་འདུག་བ། དེ་ག་ནང་བཞིན་འགྲུབ་པར་བྱ་ཟེར་ཡ་དེ་ལ་འགྲུབ་པར་བྱ་བར་འགྱུར་ཟེར་ནས་འགྱུར་ཅེས་སྦྱར་བཞག་ན་བྱ་ལས་མ་འོངས་པ་ཆགས། དེ་ག་ནང་བཞིན་བྱས་ནས་བྱེད་ལས་གསར་བྱེད་ཀྱི་སྒྲ་འགྲུབ་པར་འགྱུར་ཟེར་ཡ་དེ། དཔེར་ན་བསྐོས་པར་འགྱུར་ཟེར་ཡ་དེ་ལ་ན་སྒྲ་ཅིག་སྦྱར་བཞག་དུས་བྱེད་ལས་མ་འོངས་པ་གསར་བ་ཆགས་ཀྱི་ཡོད། བྱེད་ལས་གཅིག་པོ་མ་ཡིན་པ། འོ་དེ་ག་ནང་བཞིན་བྱས་ནས་འདི་འཕངས་གྱུར་ན་ཟེར་དུས་འཕངས་པར། འདི་བྱས་ནས། འཕངས་པར་གྱུར་ན་ཟེར་དོན་དག་འདི་རེད་བ། ད་ད་དུང་ཡང་རྒྱས་པར་བྱས་ན། འཕངས་པར་ནི་བྱེད་པར་གྱུར་ན་ཟེར་བའི་དོན་དག་རེད། ད་འདི་ཡང་ད་དུང་ཚིག་གཞན་པ་བེད་སྤྱོད་བཏང་ན་འཕངས་པར་བྱས་ན་ཟེར་བའི་དོན་དག་རེད་བ། འོ་འདུག་བྱས་ནས་སྒོ་ང་གནམ་ལ་འཕངས་པར་བྱས་ན་ཆགས་པ་གཉིས་ལས་གཞན་ཅི་ཡོད་ལབ་ན་འགྲིག་གི་རེད། སྒོ་ང་གནམ་ལ་འཕངས་པར་གྱུར་ན་ཆགས་པ་གཉིས་ལས་གཞན་ཅི་ཡོད་ལབ་ན་འགྲིག་གི་རེད། སྒོ་ང་གཉིས་ལ་འཕངས་པར་བྱེད་པར་གྱུར་ན་ཟེར་ནས་སྒྲ་ཤིན་ཏུ་རྒྱས་པ་བྲིས་བཞག་ན་ད་དེ་འདྲ་ཆགས་རེད། འཕངས་པར་བྱེད་པར་གྱུར་ན་ཟེར་ན་དོན་དག་གཅིག་པ་རེད། དེ་དུས་འཕངས་གྱུར་ན་ཟེར་ན་འདྲ། འཕངས་པར་གྱུར་ན་ཟེར་ན་འདྲ། འཕངས་པར་བྱས་ན་ཟེར་ན་འདྲ། འཕངས་པར་བྱེད་པར་གྱུར་ན་ཟེར་ན་འདྲ། དོན་དག་གཅིག་པ་ཆགས་འདུག་ག་རེ་བེད་སྤྱོད་བཏང་ན་འགྲིག་དོན་དག་ལ་ག་རེ་ཆགས་འདུག་རེད། བྱེད་ལས་མ་འོངས་པ་ཆགས་བསྡད་ཀྱི་ཡོད། ད་བྱེད་ལས་ཟེར་དུས་བྱ་བ་བྱས་ཟིན་པའི་ལས་སྟོན་གྱི་འདུག་འཕངས་པར་བྱས་ཟེར་འདུག་འཕངས་པར་ གྱུར། འཕངས་པར་བྱས། འཕངས་པར་བྱས་ཟེར་དུས་དོན་དག་ལ་བྱ་བ་དེ་བྱས་ཟིན་པའི་དབང་དུ་བཏང་བཞག་རེད་བ། དེ་ཡང་ག་རེ་ཟེར་ན་མ་འོངས་པ་ལ་ན་ཟེར་རོ། ད་ལྟ་མ་འོངས་པ་ལ་ཨ་ནི་དེ་སྒོ་ང་དེ་མཁའ་ལ་འཕངས་པར་གྱུར་ན་ཟེར་དུས་བྱ་བ་དེ་ད་དུང་བྱ་རྒྱུ་ཡིན་པ། མ་འོངས་པ་ལ་བྱེད་ཡ་ཡིན་པ་ཅིག་མ་འོངས་པ་ལ་དེ་ལྟ་བུའི་གི་འཕངས་པ་དེ་བྱས་ཟིན་པ་ཡིན་ན། འཕངས་པའི་བྱ་བ་དེ་བྱས་ཟིན་པ་ཡིན་ན་ཟེར་བའི་དོན་དག་འདྲ་བོ་ཆགས་འགྲོ་གི་འདུག་བ། འོ་དེ་ཡིན་དུས་ཙང་ནི་ཏག་ཏག་ཁོ་རང་རྗེས་ཟློས་མ་འོངས་པ་ཆགས་འགྲོ་གི་ཡོད་རེད་ཟེར། འོ་འདུག་བྱས་ནས་ད་ཁྱེད་རྣམ་པ་ངེས་པར་དུ་མཁྱེན་དགོས་རེད་ད། དེ་ག་ནང་བཞིན་དེ་བཞག་གྱུར་ན་ཟེར་དུས་སྐབས་སུ་ཡིན་ན་ཡང་ཨ་ནི་བཞག་པར་བྱས་ན་ཟེར་ནས། འོ་འདུག་བྱས་ནས་རེད་བ། ཡང་ན་བཞག་པར་གྱུར་ན་ཟེར་ནས་ག་རེ་ཁོ་ན་འགྲིག་ནས། ཡང་ན་ཤིན་ཏུ་རྒྱས་པ་བྱེད་དུས་ཨ་ནི་བཞག་པར་ཨ་ནི་བྱས་པར་གྱུར་ན་ཟེར་ནས། འོ་འདུག་བྱས་ནས་ད་འདི་ག་རེ་ཟེར་ན་རྗེས་ཟློས་མ་འོངས་པ་ཡིན། ད་འདི་ཚོ་ཆ་ཚང་ག་རེ་བྱེད་འབྲེལ་ལས་ཚིག་གི་ཐོག་ནས་བྱེད་འབྲེལ་རྗེས་ཟློས་མ་འོངས་པ་བྱས། ད་འདི་ཡིན་པ་ཡིན་ན་བྱེད་མེད་ལས་ཚིག་འདི་བྱུང་གྱུར་ན་ཟེར་གྱི་འདུག་བ། དེ་ཡིན་དུས་ཙང་ནི་བྱུང་བར་གྱུར་ན་ཟེར། འདི་བྱེད་མེད་ལས་ཚིག་གི་ཐོག་ནས་རྗེས་ཟློས་མ་འོངས་པའི་གི་སྒྲ་ཡིན། དེ་ཁྱིམ་དུ་ལྟས་ངན་བྱུང་གྱུར་ན་ཟེར་དུས་འདི་བྱུང་གྱུར་བྱུང་བར་གྱུར་ཟེར་བ་དང་ད་འདི་ཁྱད་པར་ཡོད་རེད་ད། བྱུང་བར་གྱུར་ཟེར་དུས་སྤྱིར་རྗེས་ཟློས་གསལ་བྱེད་ཀྱི་སྒྲ་རེད་མ་གཏོགས་བྱེད་ལས་མ་འོངས་པ་གསལ་བྱེད་ཀྱི་སྒྲ་ཆགས་ཀྱི་ཡོད་མ་རེད། ད་བྱུང་བར་གྱུར་ན་ཟེར་དུས་དེ་ལ་ན་སྒྲ་ཅིག་བསྣན་བཞག་དུས་དེ་ནི་ག་རེ་ཆགས་འགྲོ་གི་རེད། མ་འོངས་པ་བསྟན་འགྲོ་གི་རེད། དེ་ནི་རྗེས་ཟློས་མ་འོངས་པ་ཆགས་འགྲོ་གི་ཡོད་ཟེར། འོ་འདུག་ད་ངེས་པར་དུ་མཁྱེན་པ་གནང་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་དེའི་རྗེས་སུ། འདི་འདུག་བ། བློ་ལྡན་བྱ་བ་ཅུང་ཟད་ཀྱང་། རྒྱུན་དུ་གྲོས་ཀྱིས་བསྒྲུབ་པར་བྱ། འགྲུབ་པར་གྱུར་ན་ལྟ་ཅི་སྨོས། མ་གྲུབ་ན་ཡང་མཛེས་པའི་རྒྱུ། ཟེར་དེ་ལ་འདུག་བ། འགྲུབ་པར་གྱུར་ན་ཟེར། ད་སྒྲ་ཤིན་ཏུ་རྒྱས་པ་དེ་དེར་དེ། དེ་བྱུང་གྱུར་ན་ཟེར་གྱི་འདུག་བ། འདི་བྱུང་གྱུར་ན་ཟེར་ཡ་དེ་ད་སྒྲ་ཕར་བརྐྱངས་བཞག་དུས་ག་འདྲ་བརྐྱང་དགོས་རེད་ཟེར་ན། བྱུང་བར་གྱུར་ན་ཟེར་བ་དེ་དེ་འདུག་བ། དེ་ཆ་ཚང་སྒྲ་ཤིན་འགྲུབ་པར་གྱུར་ན་ཟེར། ད་དེ་ཡང་གྱུར་དེ་འདི་གྱུར་དེ་ག་རེ་ཟེར་ན་འདས་པ། འོ་འདི་འགྲུབ་དེ་ག་རེ་འདས་པ། འདི་བྱུང་དེ་ག་རེ་འདས་པ། འདི་གྱུར་དེ་ག་རེ་འདས་པ། གང་ཡིན་ཟེར་ན་རྗེས་ཟློས་མ་འོངས་པ་གསལ་བྱེད་ཀྱི་སྒྲ་ཆགས་བསྡད་ཀྱི་རེད་བ། དེ་ཡིན་པ་སོང་ཙང་འདི་བྱེད་འབྲེལ་ལས་ཚིག་ཡིན་ན་རེད། བྱེད་མེད་ལས་ཚིག་ཡིན་ན་རེད། བྱ་ཚིག་ཆ་ཚང་ག་རེ་འབྲི་དགོས་ཟེར་ན་འདས་ཚིག་འབྲི་དགོས། འདས་ཚིག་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 འོ་འདས་ཚིག་འདས་ཚིག་ཨ་ནི་འདས་ཚིག་འདས་ཚིག་ཟེར་ནས། འོ་རྗེས་ཟློས་གསལ་བྱེད་ཀྱི་སྒྲ་ཐམས་ཅད་བྱ་ཚིག་འདས་པ་གི་སྒོ་ནས་འབྲི་དགོས། བྱ་ཚིག་གཉིས་ཀ་ཡང་འདས་པ་འབྲི་དགོས་རེད། ད་དེ་འདྲས་བྱས་ནས་འགྲུབ་པར་གྱུར་ན་ལྟ་ཅི་སྨོས། འོ་འདུག་བྱས་ནས་ད་འདི་ད་འགྲུབ་པར་གྱུར་ཟེར་བ་དང་འགྲུབ་པར་གྱུར་ན་ཟེར་བ་གཉིས་ད་ཁྱད་པར་ཆེན་པོ་ཡོད། འགྲུབ་པར་གྱུར་གཅིག་པུ་ལབ་ན་རྗེས་ཟློས་གསལ་བྱེད་ཀྱི་སྒྲ་གཅིག་པུ་ཆགས་འགྲོ་གི་རེད། འགྲུབ་པར་གྱུར་ན་ཟེར་དུས་རྗེས་ཟློས་མ་འོངས་པ་གསལ་བྱེད་ཀྱི་སྒྲ་གྱུར་ཆགས་འགྲོ་གི་ཡོད་ཟེར། ད་དེ་ག་ནང་བཞིན་ད་ལྟ་དེ་འགྲུབ་པར་གྱུར་བྱུང་བར་གྱུར་ཟེར་དེ། བྱེད་མེད་ལས་ཚིག་གི་ཐོག་ནས་བྱེད་མེད་རྗེས་ཟློས་གསལ་བྱེད་ཀྱི་སྒྲ་ཆགས་འདུག་ར། དེ་ག་ནང་བཞིན་དམ་པ་སྲོག་ལ་བབ་ན་ཡང་ད་བསྡུས་བཞག་ན། ད་འདི་སྒྲ་འདི་བསྡུས་པའི་གི་ཐོག་ནས་ལབ་ན་ད་འདི་འབྲིང་རེད་འདུག་བ། ཤིན་ཏུ་རྒྱས་པ་བྱས་ན་དེ་འདྲའི་སླེབས་ཀྱི་རེད་བ། ཨ་ནི་ད་དུང་བསྡུས་ན་དེ་འདྲས་འདི་བསྡུས་བཞག་ན་དེ་འདྲས་ད་དུང་ཡང་བསྡུས་བཞག་ན་ག་རེ་ཟེར་ན། དམ་པ་སྲོག་ལ་བབ་ན་ཡང་། རང་བཞིན་བཟང་པོ་ག་ལ་འདོར་ཟེར། འདི་བབ་ན་ཟེར་ཡ་འདི་སྒྲ་ཤིན་ཏུ་བསྡུས་པ་ཆགས་འདུག་དྲི་ཞིམ་བྱུགས་ན་རི་དྭགས་ཀྱི། ལྟེ་བ་ལས་ཀྱང་གླ་རྩི་ལེན། འོ་འདི་ཡང་ཤིན་ཏུ་བསྡུས་པ་ཆགས་ཏེ་འདི་འདུག་བ། བབ་ན་ཟེར་དུས་ག་རེ་འདི་བྱུགས་ན་ཟེར་དུས་ག་རེ་ཟེར་ན་བྱུང་གྱུར་ན་ཟེར་བའི་དོན་དག་རེད། དྲི་ཞིམ་ཨ་ནི་བྱུང་བར་གྱུར་ན་ཟེར་ནས་འོ་འདུག་བྱས་ནས། ད་འདི་སྒྲ་གཞན་པ་བེད་སྤྱོད་བཏང་ན། དྲི་ཞིམ་བྱུང་གྱུར་ན་ཟེར་ནས་ག་རེ་ལབ་ན་འགྲིག་གི་རེད། དེ་ག་ནང་བཞིན་འདི་བབ་ན་ཡང་ཟེར་དུས་ག་རེ་ལབ་དགོས་རེད་ཟེར་ན། བབ་པར་གྱུར་ན། འོ་འདུག་བྱས་ནས་དམ་པ་སྲོག་ལ་བབ་པར་གྱུར་ན་ཡང་། རང་བཞིན་བཟང་པོ་ག་ལ་འདོར། དེ་དུས་བབ་པར་གྱུར་ན་ཡང་ཟེར་བའི་དོན་དག་དེ་དེ་ལ་བསྡུས་བཞག་ཡོད་རེད་བ། དེ་ཡིན་པ་སོང་ཙང་འདི་བབ་ན་ཟེར་ཡ་དེ་ཡང་ག་རེ་ཆགས་བསྡད་ཡོད་རེད། རྗེས་ཟློས་མ་འོངས་པ་གསལ་བྱེད་ཀྱི་སྒྲ་ཆགས་བསྡད་ཡོད་རེད། འདི་བྱུང་བར་གྱུར་ན་ཟེར་བསྡུས་བཞག་ཡོད་རེད། དེ་ཡིན་དུས་ཙང་ནི་བྱུང་ན་ཟེར་ཡ་དེ་ཡང་ག་རེ་ཟེར་ན། རྗེས་ཟློས་མ་འོངས་པ་གསལ་བྱེད་ཀྱི་སྒྲ་ཆགས་བསྡད་ཀྱི་ཡོད་རེད། འོ་དེ་ན་ཡོད་རྒྱུ་དེ་རེད་ད་ན། དེ་ག་ནང་བཞིན་ད་མི་སྲུན་པ་ཡི་འབྲེལ་བ་དང་། རིང་ནས་འགྲོགས་ཀྱང་སྤངས་ན་བདེ། རྟག་ཏུ་མགུ་བའི་སྲོལ་བཟང་ཡང་། བཏོན་ན་བདེ་ཞེས་རྒྱལ་པོས་སྨྲ། དེ་སྤངས་ན་ཟེར་ཡ་དེ་ག་རེ་ཆགས་བསྡད་ཡོད་རེད། ད་ལྟ་གོང་དུ་ཞུས་པ་ནང་རྗེས་ཟློས་མ་འོངས་པ་གསལ་བྱེད་ཀྱི་སྒྲ་ཆགས་བསྡད་ཡོད་རེད། བཏོན་ན་ཟེར་ཡ་དེ་ཡང་རྗེས་ཟློས་མ་འོངས་པའི་གི་གསལ་བྱེད་ཀྱི་སྒྲ་ཆགས་བསྡད། འདི་དུས་བཏོན་པར་བྱེད་ན་ཟེར་བའི་དོན་དག་རེད། ཡང་ན་ཚིག་བེད་སྤྱོད་བཏོན་པར་གྱུར་ན་ཟེར་བའི་དོན་དག་རེད། ད་འདི་གཉིས་ག་རེ་བེད་སྤྱོད་བཏང་ན་ཡང་འགྲིག་སོ་སོ་སྐབས་ཐོག་སྐབས་ཐོག་སོ་སོའི་ཞེ་འདོད་ལ་ལྟ་ནས་བེད་སྤྱོད་བཏང་ཡ་རེད་བ། དེ་ག་ནང་བཞིན་སྤངས་ན་ཟེར་དུས་སྐབས་སུ་ལ་ཡང་སྤངས་པར་བྱས་ན་ཟེར་བའི་དོན་དག་རེད། འདི་སྤངས་པར་བྱས་ཟེར་དུས་རྗེས་ཟློས་གསལ་བྱེད་ཀྱི་སྒྲ་རེད་བ། དེ་ལ་ན་ཅིག་རྒྱག་བྱེད་དུས་རྗེས་ཟློས་མ་འོངས་པ་གསལ་བྱེད་ཀྱི་སྒྲ་ཆགས་འགྲོ། ཡང་ན་སྤངས་པར་གྱུར་ན་ཟེར་བའི་དོན་དག་རེད། འོ་འདུག་བྱས་ནས་ད་ཡང་ཤིན་ཏུ་རྒྱས་པ་བྱས་ན་སྤངས་པར་བྱས་པར་གྱུར་ན་ཟེར་བའི་དོན་དག་རེད། འོ་འདུག་བྱས་ནས་ད་དེ་ཡིན་དུས་ཙང་ནི་དེ་ཚོ་ནི་སྤངས་ན་ཟེར་བཏོན་ན་ཟེར་དེ་ག་རེ་ཆགས་འགྲོ་བ་ཟེར་ན་རྗེས་ཟློས་མ་འོངས་པ་གསལ་བྱེད་ཀྱི་སྒྲ་ཆགས་བསྡད་ཀྱི་ཡོད། དེ་ག་ནང་བཞིན་སོ་བ་འབད་དེ་བཀྲུས་ན་ཡང་ཟེར་བཀྲུས་ན་ཟེར་དོན་དག་གཅིག་པ་རེད། གོང་དུ་བཀྲུས་པར་བྱས་ན་ཡང་ཟེར་བའི་དོན་དག་རེད་བ། བློ་གྲོས་ལྡན་པ་ལེགས་བསྐྱངས་ན་ཟེར་དེ་བསྐྱངས་ན་ཟེར་ཡ་དེ་ཡང་རྗེས་ཟློས་མ་འོངས་པ་གསལ་བྱེད་ཀྱི་སྒྲ་ཆགས་བསྡད་ཀྱི་ཡོད་རེད། སྐྱེ་བོ་དམ་པ་མཆོག་ཏུ་གྱུར། བློ་ཤེས་དག་གིས་ནེ་ཙོ་ལ། བསླབ་ན་འདོན་པ་ཤེས་པར་འགྱུར་ཏེ། བསླབ་པར་བྱས་ན་ཟེར་བའི་དོན་དག་རེད་བ། བསླབ་པར་གྱུར་ན་ཟེར་བའི་དོན་དག་དེ་ཡིན་དུས་ཙང་ནི་དེ་ཡང་དེ་བྱ་ཚིག་ འདས་པ་བྲིས་འདུག་བ། འདི་བྱ་ཚིག་འདས་པ་ཡོད་རེད། འདི་ལ་བྱ་ཚིག་འདས་པ་ཡོད་རེད། འདི་བྱ་ཚིག་འདས་པ་ཡོད་རེད། འདི་བྱ་ཚིག་འདས་པ་རེད་བ། འདི་འདས་པ་བྲིས་དགོས་པའི་རྒྱུ་མཚན་ག་རེ་ཟེར་ན། བྱེད་ལས་མ་འོངས་པ་གསལ་བྱེད་ཀྱི་སྒྲ་ཡིན་པའི་རྒྱུ་མཚན་གྱིས་རེད་བ། དེ་ཚོ་ཆ་ཚང་ཡང་ད་རིགས་བསྒྲེས་ནས་ཁྱེད་རྣམ་པ་མཁྱེན་པ་བྱས་ནས། བྱེད་ལས་མ་འོངས་པ་དང་བྱ་ལས་མ་འོངས་པ་ནང་བཞིན་བྱས་ནས། བྱེད་ལས་མ་འོངས་པ་ཡང་ཡོད་རེད་ད་ཟེར་ནས། མེད་པ་མ་ཡིན་ཟེར། འོ་འདུག་བྱས་ནས་མཁྱེན་དགོས་རེད། འོ་ད་ད་ལྟ་གོང་དུ་ལེ་ཚན་སྔ་མ་རྣམས་དང་ད་ལྟ་གོང་དུ་ཞུས་མ་ཐག་པའི་ལེ་ཚན་འདི་བསྡོམས་ནས་ད་ག་རེ་སླེབས་དགོས་རེད་ཟེར་ན། ཁྱེད་རྣམ་པ་བྱེད་ལས་མ་འོངས་པ་དང་བྱ་ལས་མ་འོངས་པ་དང་བྱེད་ལས་མ་འོངས་པ་ཟེར། ད་འདི་གསུམ་པོ་དེ་ཞུས་གྲུབ་པ་དེ་འདྲ་ཆགས་བསྡད་ཡོད། ད་འདི་གསུམ་པོ་དེ་མཉམ་དུ་ལ་ཞུས་བཞག་པ་ཡིན་ན་དེ་ཁྱད་པར་ག་རེ་འདུག་སྒྲ་ཡི་ཁྱད་པར་ག་རེ་འདུག་ལམ་སང་མཁྱེན་ཐུབ་ཀྱི་རེད་བ། ད་དེ་ལ་ཡང་དེ་ལྟ་བུའི་གི་སྒྲ་རྒྱས་འབྲིང་བསྡུས་གསུམ་ཤིན་ཏུ་བསྡུས་པ། འོ་དེ་བྱས་ནས་ད་དང་པོ་དེ་ལ་བྱེད་ལས་མ་འོངས་པ། གཉིས་པ་བྱ་ལས་མ་འོངས་པ། གསུམ་པ་བྱེད་ལས་མ་འོངས་པ། གསུམ་བྱས། ད་དེ་ལ་ཡང་བྱེད་ལས་མ་འོངས་པ་བྲིས་ཡོང་དུས། སྒྲ་ཤིན་ཏུ་རྒྱས་པ་དེ་བྲིས་ན་འཇོམས་པར་བྱེད་པར་འགྱུར་རོ། དེ་ལས་ཀྱང་བསྡུས་ནས་འབྲིང་པོ་བྱས་པ་ཡིན་ན། འཇོམས་པར་འགྱུར་རོ། དེ་ལས་ཀྱང་བསྡུས་ནས་བསྡུས་པ་བྱས་ན་འཇོམས་པར་འགྱུར་རོ། དེ་ནས་ཤིན་ཏུ་བསྡུས་པ་བྱས་ན་འཇོམས་འགྱུར། ད་འཇོམས་འགྱུར་ཟེར་ཡ་དེ་མང་ཆེ་བ་ཚིགས་བཅད་ཀྱི་ནང་ལ་བེད་སྤྱོད་བཏང་བ་རེད། དེ་ནས་བྱ་ལས་མ་འོངས་པ་དེ་གཞོམ་པར་བྱ་བར་འགྱུར་རོ། སྒྲ་ཤིན་ཏུ་རྒྱས་པ་དེ། ཨ་ནི་དེ་ལས་བསྡུས་བྱས་ན་གཞོམ་པར་འགྱུར་རོ། དེ་ལས་བསྡུས་ན་གཞོམ་པར་འགྱུར། དེ་ལས་བསྡུས་ན་གཞོམ་འགྱུར་ཟེར་ནས། འོ་འདི་བཞི་ཀ་ཡང་ག་རེ་ཆགས་བསྡད་ཡོད་ཟེར་ན་བྱ་ལས་མ་འོངས་པ་བྱས། ཨ་ནི་བྱེད་ལས་མ་འོངས་པ་གསལ་བྱེད་ཀྱི་སྒྲ་དེ་ལ་བཅོམ་པར་བྱེད་པར་འགྱུར་ན་ཟེར་ཏེ་ཤིན་ཏུ་རྒྱས་པ་བྱས། དེ་ལས་བསྡུས་ན་བཅོམ་པར་འགྱུར་ན། དེ་ལས་བསྡུས་ན་བཅོམ་འགྱུར་ན། དེ་ལས་བསྡུས་ན་བཅོམ་ན་ཟེར་ནས། འོ་དེ་དུས་སྒྲ་རྒྱས་པ། རྒྱས་པ་འབྲིང་བསྡུས་པ་ཤིན་ཏུ་བསྡུས་པ། རྒྱས་པ་འབྲིང་བསྡུས་པ་ཤིན་ཏུ་བསྡུས་པ། རྒྱས་པ་འབྲིང་བསྡུས་པ་ཤིན་ཏུ་བསྡུས་པ་ཟེར། འོ་འདུག་བྱས་ནས་ད་དེ། ཆ་ཚང་གི་དང་པོ་བྱེད་ལས་མ་འོངས་པའི་གི་བྱ་ཚིག་ཆ་ཚང་ག་རེ་ཡོད་རེད་ཟེར་ན། བྱ་ཚིག་ད་ལྟ་བ་ཆགས་བསྡད་ཡོད་རེད། ཆ་ཚང་གཅིག་པ། ཨ་ནི་བྱ་ལས་མ་འོངས་པའི་གི་བྱ་ཚིག་ཆ་ཚང་ག་རེ་ཟེར་ན་མ་འོངས་པ་ཆགས་བསྡད་ཡོད་རེད། ཨ་ནི་བྱེད་ལས་མ་འོངས་པའི་གི་བྱ་ཚིག་ཆ་ཚང་ག་རེ་ཆགས་བསྡད་ཡོད་རེད་ཟེར་ན་འདས་ཚིག་ཆགས་བསྡད་ཀྱི་ཡོད། བྱ་ཚིག་སྔ་ཕྱི་གཉིས་ཀ་ཡང་གཅིག་པ་བྲིས་དགོས་རེད། དེ་འདྲ་བྱས་ནས་བཅོམ་པར་བྱེད་ན་ཟེར་ནས་འདི་ཡང་འདས་པ་འདི་ཡང་འདས་པ་བྲིས་དགོས་རེད་མ་གཏོགས། ཨ་ནི་གཞོམ་པར་བྱེད་ན་ཟེར་ཡ་འགྲོ། འཇོམས་པར་བྱེད་ན་ཟེར་དེ་འདྲ་བྲིས་ན་འགྲིག་གི་ཡོད་མ་རེད། འོ་འདུག་བྱས་ནས་དེ་ག་ནང་བཞིན་བཅོམ་པར་བྱེད་ཟེར་ཡ་འགྲོ། བཅོམ་པར་བྱ་ཟེར་དེ་འདྲ་བྲིས་ན་ཡང་འགྲིག་གི་ཡོད་མ་རེད། འོ་དེ་ད་བྱ་ཚིག་གི་འགྲོ་སྟངས་དེ་ཡང་གནད་འགག་དེ་ངེས་པར་དུ་ད་དེ་བྱས་འདུག་བ། འདི་བཅོམ་འགྱུར། འོ་འདུག་བྱས་ནས་དེ་གཞོམ་པར་དེ་ད་དེ་ལས་འདུག་བ། འགྱུར། གཞོམ་པར་འགྱུར། ད་དེ་བྱ་ཚིག་དེ་རྒྱས་པ་བྲིས་དུས་ད་དེ་ལ་བྱ་ཚིག་གསུམ་ཡོད་རེད་ད། གཅིག་གཉིས་གསུམ། གསུམ་ཀ་ཡང་བྱ་ཚིག་ད་ལྟ་བ་རེད། གཅིག་གཉིས་གསུམ། གསུམ་ཀ་ཡང་བྱ་ཚིག་མ་འོངས་པ། གཅིག་གཉིས་གསུམ། གསུམ་ཀ་ཡང་བྱ་ཚིག་འདས་པ། ད་དེ་འབྲིང་པོ་དེ་ཚོ་ལ་བྱ་ཚིག་གཉིས་རེད། གཅིག་གཉིས། གཅིག་གཉིས། གཅིག་གཉིས་བྱ་ཚིག་ད་ལྟ་བ་བྱས། དེ་གཉིས་ཀ་ཡང་བྱ་ཚིག་ད་ལྟ་བ། དེ་གཉིས་ཡང་བྱ་ཚིག་ད་ལྟ་བ། དེ་གཉིས་ཀ་ཡང་བྱ་ཚིག་མ་འོངས་པ། དེ་བྱ་ཚིག་གཅིག་མ་གཏོགས་ཡོད་མ་རེད། འདས་ཚིག་བྱས། ད་དེ་གཉིས་ཡོད་རེད། འདས་ཚིག་འདས་ཚིག་འོ་འདུག་བྱས་ནས་བྲིས་དགོས་ཀྱི་རེད། ད་སོ་སོ་གིས་ག་རེ་བྲིས་དགོས་འདུག་སྐབས་ཐོག་ལ་ལྟ་གི་ལྟ་གི། བྱེད་ལས་མ་འོངས་པ་བྲིས་དགོས་ན་དེ་འདྲས་ཤིག་བྲིས་དགོས་རེད། བྱ་ལས་མ་འོངས་པ་བྲིས་ན་དེ་འདྲས་ཤིག་བྲིས་དགོས་རེད། བྱེད་ལས་མ་འོངས་པ་བྲིས་ན་དེ་འདྲས་བྲིས་དགོས་རེད་མ་གཏོགས། ཡང་སོ་སོ་གང་དྲན་དྲན་བྱས་ནས་གང་བྱུང་བྱུང་བྲིས་བཞག་ན་འགྲིག་གི་ཡོད་མ་རེད། འོ་དེ་ད་ཐུགས་ལ་བཞག་ནས་ད་བཀྲ་ལམ་མེ་འགྲོ་གི་འདུག་བ། ད་དེ་ལ་ཡང་ད་དུས་ད་གོང་དུ་ཞུས་པའི་ད་ད་ལྟ་བྱེད་ལས་མ་འོངས་པ་ཟེར། འོ་ན་ད་གོང་དུ་བྱེད་ལས། བྱེད་ལས་དང་བྱེད་ལས་མ་འོངས་པ། བྱ་ལས་དང་བྱ་ལས་མ་འོངས་པ། བྱེད་ལས་དང་བྱེད་ལས་མ་འོངས་པ་ཟེར་ནས་རྣམ་པ་གཉིས་ལྟོ་སྦྱར་ནས་ཡང་མཁྱེན་ཡ་དེ་ཡང་གལ་ཆེན་པོ་ཆགས་བསྡད་ཡོད་རེད་ད། འདི་ལྟོ་སྦྱར་ནས་མཁྱེན་པ་ཡིན་ན་དེ་ཏག་ཏག་འགྲོ་གི་རེད་བ། བྱེད་ལས་ཙམ་ཟེར་དུས་ག་རེ་ལབ་དགོས་རེད་ཟེར་ན། དཔེར་ན་འདི་འདྲ་བོ་ཡིན་པ་ཡིན་ན་ཡང་འཇོམས་པར་བྱེད་ཟེར་ན། འཇོམས་པར་བྱེད་ཟེར་ཡ་དེ་ག་རེ། བྱེད་ལས་ཙམ་རེད། འཇོམས་པར་བྱེད་དོ་ཟེར་ན་འགྲིག་རེད། འཇོམས་ད་འདི་རྒྱས་འབྲིང་བསྡུས་གསུམ་ཞུ་མི་དགོས་པ་བྱས། འཇོམས་པར་བྱེད་ཟེར་ན་བྱེད་ལས་ཙམ་བྱས། དེ་ནས་བྱེད་ལས་མ་འོངས་པ་ཟེར་དུས་འཇོམས་པར་བྱེད་པར་འགྱུར་རོ་ཟེར་ནས། ད་འགྱུར་རོ་ཟེར་བྱ་དུས་དེ་ནི་ག་རེ་ཆགས་འགྲོ་ཟེར་ན་བྱེད་ལས་མ་འོངས་པ་ཆགས་འགྲོ་གི་ཡོད། འོ་འདུག་བྱས་ནས་དེ་བྱེད་ལས་མ་འོངས་པ། ད་དེ་བྱེད་ལས་ཙམ་དེ་མཇུག་ལ་འགྱུར་ཟེར་ཅིག་སྦྱར་ཡོང་དུས་དེ་ནི་བྱེད་ལས་མ་འོངས་པ་ཆགས་འགྲོ། བྱ་ལས་ཙམ་ཟེར་དུས་སྐབས་སུ་གཞོམ་པར་བྱ་ཟེར་ནས་ཁ་སང་གོང་དུ་ཞུས་པ་ནང་བཞིན་ཅིག་གཅིག་པ་ཆགས་འགྲོ། གཞོམ་པར་བྱ། ད་བྱ་ལས་མ་འོངས་པ་ཆགས་ཡོང་དུས་ག་རེ་ཆགས་འགྲོ་གི་ཟེར་ན། ཨ་ནི་གཞོམ་པར་བྱ་བར་འགྱུར་རོ་ཟེར་ནས་འདུག་བྱས་ནས་ཐེབས་ལ་ཞིག་རྒྱག་དུས་དེ་ནི་ད་དེ་ལ་དོན་དེ་ཡོད་ན་འགྲིག་རེད། མེད་ན་འགྲིག་སྒྲ་རྒྱས་འབྲིང་བསྡུས་གསུམ་ཁྱད་པར་བ། དེ་དུས་གཞོམ་པར་བྱ་ཟེར་དུས་བྱ་ལས་ཙམ་བྱས། གཞོམ་པར་བྱ་བར་འགྱུར་རོ་ཟེར་དུས་བྱ་ལས་མ་འོངས་པ་བྱས། ད་དེ་ད་དུས་སྒྲ་རྒྱས་པ་བྲིས་ན་དེ་གཞོམ་པར་འགྱུར་རོ་ཟེར་ན། ད་དོན་དག་ལ་དེ་སྒྲ་རྒྱས་འབྲིང་བསྡུས་གསུམ་པོ་དེ་གོང་དུ་ཞུས་ཚར་བ་ཡིན་དུས་གཅིག་པ་ཅིག་ད་སྒྲ་རྒྱས་པ་དེ་བྲིས། དེ་བྱེད་ལས་ཙམ་ཟེར་དུས་སྐབས་སུ་ལ། བཅོམ་པར་འགྱུར་ཟེར་ནས་འདུག་བྱས་ནས། བཅོམ་པར་བྱེད་པར་འགྱུར་ཟེར་ནས་སྒྲ་ཤིན་ཏུ་རྒྱས་པ་བྲིས་ན་དེ་འདྲ་རེད་བ། ཨ་ནི་སྒྲ་བསྡུས་པ་བྲིས་བཞག་ན། བཅོམ་པར་འགྱུར་ཟེར་ནས། འོ་དེ་བཅོམ་པར་འགྱུར་ཟེར་ན་ག་རེ་ཟེར་ན་བྱེད་ལས་ཙམ་བྱས། ད་བྱེད་ལས་མ་འོངས་པ་བྲིས་ཡོང་དུས་ག་འདྲ་བྲིས་དགོས་རེད་ཟེར་ན། ཨ་ནི་བཅོམ་པར་འགྱུར་ན་ཟེར་ན་སྒྲ་ཞིག་ཐེབས་ལ་སྦྱར། འོ་འདུག་བྱས་ནས་བཅོམ་པར་བྱེད་པར་འགྱུར་ན་ཟེར་ནས་ན་སྒྲ་ཅིག་ཐེབས་ལ་བརྒྱབ། འོ་འདུག་བྱས་ནས་ད་དེ་ཡིན་དུས་ཙ་ནས་བྱེད་ལས་ཙམ་དང་བྱེད་ལས་མ་འོངས་པ་གཉིས་ལ་ཁྱད་པར་ག་རེ་འདུག་བྱ་ལས་ཙམ་དང་བྱ་ལས་མ་འོངས་པ་གཉིས་ལ་ཁྱད་པར་ག་རེ་འདུག་བྱེད་ལས་ཙམ་དང་བྱེད་ལས་མ་འོངས་པ་གཉིས་ལ་ཁྱད་པར་ག་རེ་འདུག་ད་སྐྲ་ལ་མེ་འགྲོ་གི་འདུག་བ། ད་བྱེད་ལས་ཙམ་ད་འདི་ལ་གོང་གི་འདི་ལ་བཅོམ་པར་བྱེད་པར་འགྱུར། བཅོམ་པར་འགྱུར་ཟེར་ཏེ། བཅོམ་པར་འགྱུར་ཟེར་དང་བཅོམ་པར་བྱེད་པར་འགྱུར་ཟེར་དེ་ལ་བྱེད་ལས་ཙམ་ཟེར་ན་ཡང་འགྲིག་གི་རེད། ད་འདི་བྱེད་ལས་འདས་པ་ཟེར་ནས། བྱེད་ལས་འདས་པ་ཟེར་ནས་ཐ་སྙད་བཏགས་ན་ཡང་འགྲིག་གི་རེད། འོག་དེ་ག་རེ་བྱེད་ལས་མ་འོངས་པ། གོང་དེ་ག་རེ་བྱེད་ལས་འདས་པ་ཟེར། ད་དེ་ལ་ཡང་བྱེད་ལས་མ་འོངས་པ་ཟེར་རོ། དེ་གོང་གི་བྱེད་ལས་ཙམ་དེ་ག་རེ་ཟེར་ན་བྱེད་ལས་ད་ལྟ་བ་ཟེར་ནས། འོ་འདུག་བྱས་ནས་ཐ་སྙད་བཏགས་ན་ཡང་མ་འགྲིག་པ་ད་གང་ཡང་ཡོད་མ་རེད། ད་ཡིན་ན་ཡང་བྱ་ལས་འདིར་བྱ་ལས་ཙམ་དེ་ལ་བྱ་ལས་མ་འོངས་པ་ཟེར་ན་འགྲིག་གི་ཡོད་མ་རེད། ད་བྱ་ལས་མ་འོངས་པ་འོག་དེ་ལ་ཡོད་རེད་བ། དེ་བྱ་ལས་ཙམ་ད་དེ་ལྟ་བུའི་ད་ལྟ་བ་དང་འདས་པ་ཟེར། ད་ལས་དང་པོ་བ་གོ་བ་ཧ་ཅང་གི་ཡག་པོ་གཏིང་ཟབ་པ་མེད་མཁན་དེ་ཚོ་ད་དེ་ད་ལྟ་བ་དང་འདས་པ་དེ་ཚོ་ལབ་མི་དགོས་པ་བྱས། གང་ཡིན་ཟེར་ན་དེ་བྱེད་ལས་དེ་གི་ཁོ་སྤྱི་ཡོངས་ནས་བྱེད་ལས་བསྟན་གྱི་ཡོད་རེད་མ་གཏོགས། འདི་བྱ་བ་ད་ལྟ་བ་དེ་བསྟན་གྱི་ཡོད་མ་རེད་བ། འདི་བྱེད་ལས་ཟེར་ཡ་དེ་གི་ཡང་སྤྱི་ལྡོག་ནས་བྱེད་ལས་བསྟན་གྱི་ཡོད་རེད་མ་གཏོགས་ཅི་ཡང་ད་ལྟ་བ་བསྟན་པའི་ངེས་པ་ཡོད་མ་རེད་བ། དེ་ཡིན་པ་སོང་ཙང་དེ་ཙམ་སྒྲ་སྦྱར་ན་ཡག་ཤོས་རེད། དེ་དུས་བྱེད་ལས་ཙམ། བྱ་ལས་ཙམ། བྱེད་ལས་ཙམ་ཟེར་ནས། འོ་དེ་དུས་ཙམ་ཟེར་དེ་ག་རེ་བྱས་འགྲོ་དགོས་ཟེར་ན། དུས་འདས་མ་འོངས་ད་ལྟ་གི་ཁོ་ཕྱོགས་སུ་རིས་སུ་ཆད་བཞག་པ་དང་ཕྱོགས་སུ་དབྱེ་བཞག་པ་དེ་འདྲ་མ་ཡིན་པ་བྱས་ནས་སྤྱི་ལྡོག་ནས་ཨ་ནི་ཙམ་ཟེར་ནས་སྟོན་ཡ་ཆེད་དུ་ཙམ་ཙམ་སྒྲ་དེ་སྦྱར། འོ་འདུག་བྱས་ནས་ད་ཡང་དེ་ཡིག་ཆའི་རྣམ་གཞག་དེ་ཡང་ཞིབ་ཆ་དེ་མཁྱེན་དགོས་ཀྱི་རེད།